ཡ། ཨ་ཁུ་ཐར་བའི་ཟོར་ན་ཁྱོད་ཀྱིས་ཁྲོམ་རྔ་དེ་སྐོར་རྡུང་ཞིག་ཁྲོམ་དུང་དེ་རྒྱང་འབུད་བྱས་ནས་དེ་འདྲའི་གལ་ཆེན་གྱི་དོན་ཅི་ཡོད་པ་རེད། ཨོ་ལགས་སོ། སྟག་རོང་དཔོན་པོ་ཁྲོ་ཐུང་ལ་ཞང་ལྷས་ལུང་བསྟན་བྱུང་ཟེར། སྟོན་མོ་གྲ་སྒྲིག་དགོས་ཟེར། རྟ་རྒྱུག་ན་དགའ་ལུགས་ཀྱི་གླུ་འདི་འདྲ་ཞིག་ཡོད་དེ་གསན་པར་ཞུ། ཨ་ལ་ནི་ལ་མོ་ཨ་ལ་ལིན། མ་ཐ་ལ་ངག་གི་འགུག་ལུགས་རེད། སྐྱབས་བླ་མ་ཡི་དམ་མཁའ་འགྲོ་གསུམ་ཡ། མི་འབྲལ་ནི་སྤྱི་བོའི་རྒྱན་དུ་བཞུགས། ས་འདི་འདྲ་འདི་ར་སྟག་ཐང་ནས་ང་ཨ་ཁུ་ཐར་བའི་ཟོར་ན་ཡིན་ཡ། སྟག་རོང་ནི་དཔོན་པོ་ཁྲོ་ཐུང་ལ། ཞང་ལྷས་ནི་ལུང་བསྟན་ཨེ་འདྲ་བ། སྐྱ་ལོ་ནི་ཕྱུག་གི་ཕ་ཞང་དང་ཡ། སྐྱེ་ཡག་ནི་འབྲི་མོ་གཉིས་མ་དེ། ལང་ཚོ་ནི་འབྲི་དྲི་མིན་དེ་ཡོད། ཕུ་ནུ་ནི་རང་བདག་མ་བྱས་ན་ཡ། གཞན་དེ་ནི་སེར་བའི་འཕྲུལ་ལྐོག་སོང་། གླིང་དཀར་ནི་རྒྱ་མཚོའི་ནོར་བུ་དེ། ཅང་ཤེས་ནི་རྒྱན་ལ་བཞག་པ་ན་ཡ། བསམ་དོན་ནི་འདོད་དགུ་འབྱུང་བའི་གསུང་། དེ་ལྟས་ནི་སྟག་རོང་བཙན་གྱི་བཀའ་མ་དལ་ནི་ཡོད་པོ་འོང་ལེ་ཡིན་ཡ། གླུ་གསན་ན་སྙན་གྱི་རྒྱན་དུ་མཆོད། མ་གསན་ནི་གླུ་ལ་འབྲེལ་བ་མེད། འདིར་ཚོགས་ནི་ཐུགས་ལ་དེ་ལྟར་ཞོག་ཡ། ཡ། འོ་ན་ད་ལྟའི་གནམ་ལོ་འདིར་ནམ་མཁའི་རྒྱུ་སྐར་གྱི་འགྲོ། ས་ལ་དུས་ཚོད་ཀྱིས་བཤད། བར་དུ་ལུང་བསྟན་གྱི་ངག་གང་ལ་བསྐོར་ཀྱང་། རྟ་རྒྱུག་གི་རྟིང་མ་འདི་མི་དགོས་རྒྱུ་མི་འདུག་པས། རྒྱུག་ཐག་རིང་ཐུང་ང་ཕྱི་དཔོན་ནས་བཅད་པ་ཡིན། འོན་ཀྱང་སྨུག་པོ་གདོང་གི་རི་ལ་གཏོགས་ཚུལ་ལའང་སྟོད་སྨད་མེད་པས་མ་གོ་བ་མེད་པ་ཞིག་དགོས་མ་གཏོགས། ངས་མ་གོ་རང་སྐལ་གྱི་ལྐུགས་རྗེས་ལ་ཡོད་ཟེར་ནས་གཙོ་བཞི་འོང་བས་གཟབ་དགོས། རྒྱུག་རྒྱུ་དེའང་ད་དུང་ཟླ་བ་ལྔ་དྲུག་བར་ངང་འཐེན་མ་བྱས་ན། མོ་ཤེས་མེད་ཀྱི་དགུན་ཞོ་འཁྱག་དྲུག་མར་མི་ཐོན་རང་ལག་འཁོར་རོགས། ཕོ་ཤེས་མེད་ཀྱི་དགུན་རྟ་འཁྱག་རྒྱུག་ས་མི་ནོན་རང་ལུས་བདེ་རོགས་ལས་མེད། མ་ཚད་གླང་དཀར་གྱི་རྟ་རྒྱུག་ཐེངས་གཅིག་འདི་གཏམ་མཁན་གྱི་སྣང་བ་མི་སྤྲོ། ཅང་ཤེས་ཀྱི་ལྕེ་ཐག་མི་ཆོད་པས་རེ་ཞིག་འཐེན་དགོས། དེ་ལྟའི་ལྕེ་ཐག་རིང་ཐུང་ཕུ་ནུས་བཀའ་གྲོས་ལེགས་པར་གྱིས། ཡ། དེ་ལྟར་ན་གླང་དཀར་པོའི་རྟ་རྒྱུག་འདི། རྒྱུག་མགོ་ཁུ་བོ་ཁྲོ་ཐུང་ནས་བརྩམས། རྒྱུག་ཐག་ཕྱི་དཔོན་གྱིས་བཅད་སོང་བས། གཉེན་སྒྲིག་ན་ཕ་གི་ཡོད་དུས་དགྲ་བྱུང་ན་རང་ལོ་ཁུར་གྱི་ཟེར་རྒྱུ་དེ་རེད་མོད། དེ་ལྟའི་སྨུག་པོ་གདོང་གི་རྒྱལ་རྒྱུད་ང་ཞར་ཁུར་གྱི་ནུ་བོ་རོང་སའི་ཕུ་བོ། མ་འགོག་མོའི་ལྷ་ཅིག་ཁྱོ་ར་དེ། ཤ་ཆུང་ཡང་གཡང་དཀར་གྱི་ལྷ་དམ། མི་ཆུང་ཡང་ཨ་ཁུའི་ཚ་བོ། རྟ་ཆུང་ཡང་ཅང་ཤེས་ཀྱི་པ་ཟེར་བ་དང་འདྲ། མ་འགག་མོ་དེའང་གླང་དཀར་ཐང་མའི་སྙིང་ནོར་སང་བློན་རྒྱལ་བོའི་ཅ་མ། གཙུག་ན་རིན་ཆེན་གྱི་རྩེ་མོ་དེ་མ་བུ་གཉིས་དང་བོ་གཉིས་མེད་བཅད་པའི་ཕུད། ད་ཡང་རྟ་རྒྱུག་གི་གྲལ་དུ་མ་བུད་ན། ངེད་རང་ཆུང་རྒྱུད་ནས་མགྱོགས་པའི་དབང་མི་བྱེད། མར་མོའི་རྒྱན་མི་བྱེད། དེ་ལྟའི་ཁྱོ་ར་རང་གི་ཤེས་ལ། ཕ་ཁང་རྒྱབ་ཏུ་བསྐྱུར། ཕུག་པར་ཉར་སར་འཚོལ། རང་ཆས་ཡིད་སུ་བོར། ཁྱི་དང་རུས་པ་དོར། བྱ་དང་བང་མ་རྩོད་པ་ལས། རྟ་རྒྱུག་གི་དྭངས་མ་ལོན་རེ་མི་འདུག་མོད། འོན་ཀྱང་ཕུ་ནུ་ཚོགས་པའི་གྲལ་ཚུར་དུ་མ་ཐུག་ན་མི་ཕན་པའི་ཡིད་ལ་ཞོག་འབུམ་པའི་ཞལ་དཀར་ལྡན། སང་བློན་གྱི་བར་དཀར། འགོག་མོའི་ལྷ་བྲིས་ཁྱོ་ར་དེ། ད་ལྟའི་སྟོན་གྲལ་དུ་མ་བྱུང་བ་ཨ་ཁུ་འགྱོད་པ་ཆེ་མོད་ཀྱང་བྱ་ཐབས་བྲལ། འོན་ཀྱང་འབོད་པ་ལ་འགྲོ་བོའི་ཆུང་རྒྱུད་ལ་ཡོད། རྟ་རྒྱུག་པའི་ལྕེ་ཐག་དང་ནམ་ཡིན་གྱི་ཚེས་གྲངས་གཏན་འཁེལ། ཕུ་ནུ་ཚོས་གྲོས་གྱིས། གྲོས་གྱིས། ཨ་ཁུས་གྲོས་གྱིས། ཡ། ང་གདོང་བཙན་གྱི་བསམ་པ་ལ། གླང་དཀར་ཕུ་ནུའི་རྟ་རྒྱུག་འདི་རྒྱུག་ཐོག་མཐོང་ན་ཀུན་གྱིས་བརྙས། རྒྱུག་རྩལ་ཞན་ན་ཡུལ་སྡེས་འཁྲེལ། དེས་ན་འཛམ་གླིང་ན་གྲགས་པ་ཆེ་བའི་རྟ་རྒྱུག་རྒྱུག་དགོས་པས། རྒྱུག་མགོ་རྒྱ་གར་ཡུལ་ལ་གཏད། རྒྱུག་སྟངས་རྒྱ་ནག་ཡུལ་ལ་བྱེད། ལྟད་མོ་དབུ་ནག་བོད་ལ་ཆེ་བ་ཞིག་བྱས་ན་ཅི་འདྲ་འདུག་ཡ། ང་སེང་སྟག་གི་བསམ་པ་ལ། འཛམ་གླིང་ན་གྲགས་པ་ཆེ་བའི་རྟ་རྒྱུག་ཞིག་དགོས་ན། རྒྱུག་མགོ་དགུང་སྔོན་གནམ་ལ་གཏད། རྒྱུག་སྟངས་དོག་མོ་ས་ལ་བཞག་ལུས་ཟོག་མྱུར་གྱི་ཟུར་ལ་བཞག་ལྟད་མོ་བར་སྣང་ཁམས་ནས་ལྟ། ཡང་ན་གདོང་བཙན་འདོད་ཐོག་བཞག་ཡང་ན་སེང་སྟག་གཏམ་ཐོག་བཞག་དེ་མིན་གླང་དཀར་དཔོན་ཆེ་སོང་། ཡ། ང་ཞལ་དཀར་གྱི་བསམ་པ་ལ། རྒྱུག་མགོ་ཀ་ར་རྫ་ལ་གཏད། རྒྱུག་སྟངས་ཨ་ཡེ་ཐར་ལ་གཏད། ལྟད་མོ་ལྷ་སྡེའི་མགོ་ནས་ལྟ། བསང་མཆོད་ཀླུ་སྡེའི་མགོ་ནས་བྱས་ན་ཅི་འདྲ་འདུག་ཡ་ཁེ། བསགས་པའི་ལུས་ཟོག་དེ་རྒྱ་གར་དུ་བསྐྱལ། སྐྱེས་པའི་བུ་རྟ་དེ་རྒྱ་ནག་ཏུ་བཞག་ན། ལྟད་མོ་དབུ་ནག་བོད་ལ་ཆེ་བ་ཡོང་དཀའ། གནམ་སའི་བར་ན་རྒྱུག་ཐབས་མེད། རྒྱ་བོད་བར་ན་ས་ཐག་རིང་། དེ་བས་རྒྱལ་སྲས་གསུང་བཞིན་གྱིས། ལགས་སོ། ལོ་ནོར་གྱི་བདག་པོ། ཤིང་སྐྱིན་འབྲུག་མོ་སྒྲ་ལྡན། གླང་དཀར་དཔའ་བོ་སྡེ་བདག་སོགས། ཞིང་ཕྱུགས་རྡོ་བ་མགྱོགས་པའི་རྒྱང་ངམ་མགྱོགས་ཀྱི་རིག་པའི་གླང་དཀར་ཕུ་ནུ་རྣམ་པ་ཚོ། མགྱོགས་པའི་བང་ཁ་ལྟ་ཞིབ་ཅིག་ཡིན། ཡ་གུ་རུ། དེ་རིང་གླང་དཀར་ཕུ་ནུ་དེ་ཚོས་ལ་ཆེན་ལ་གོམ་ཆེན་དང་ལ་ཆུང་ལ་གོམ་ཆུང་འདིར་ནས་གང་ལ་རྒྱུག་པ་རེད། རྒྱུག་ན་དང་མ་ཅི་འདྲ་ཡོད། མ་རྒྱུག་ཤོར་རྒྱུ་གང་འདྲ་ཡོད། གུ་རུ་ཁྱོད་དང་ང་གཉིས་ཀྱིས་ཞུགས་ན་སྣུམ་འཇོག་ཁ་སྤྲོད་དང་མེད་ན་སྐྱེ་རུ་རྒྱབ་སྤྲོད་བྱས་ན་ཅི་འདྲ་འདུག་ཡ་ཁྱོད་ར། ཕུ་ནུ་འདི་ཚོ་རྒྱུག་དོན་སྐྱ་ལོའི་རྒྱུ་བདག་སྨུག་གི་ཟོག་བདག་འབྲུག་མོའི་སྒྲ་བདག་གླང་དཀར་གི་སྡེ་བདག་བསམ་སྟེ་རྒྱུག་ལེ་རེད་ཨེ་གོ། ངས་ཀྱང་དེ་ལས་བསམ་རྒྱུ་ཅི་མེད། དེ་ཚོ་ཅི་ཡིན་མ་ཤེས་ན་ཁྱོད་ཅི་བསམ་ནས་རྒྱུག་ལེ་ཡིན། དེ་ལྟའི་རང་རེ་གཉིས་ལ་ལྐུགས་ཀྱི་རེ་བ་མི་འདུག་བཀའ་ཁྲིད་ངས་ལོན་ཀྱང་ཁྱོད་དང་ཐུན་མོང་མི་བྱེད། ཁྱོད་ཀྱིས་ལོན་ཀྱང་ང་ལ་མི་མཁོ། ཐོབ་ཀྱི་ལྐུགས་མ་ལོན་ཀྱང་ངས་ཕར་ཤོར་དགོས་དོན་ཅི་མེད། ཁྱོད་ཀྱིས་འཇལ་དགོས་ཤེས་ཀྱི་ཡོད་ན་ངས་མི་འཇལ་ངོ་མ་ཡིན་ཨེ་གོ། ཡ་གུ་རུ། ངས་ཀྱང་གསེར་ཁྲི་དང་འབྲུག་མོ་མ་གཏོགས་བསམ་རྒྱུ་ཅི་ཡོད་དེ། བསམ་མི་ཁྱོད་རུ་སྡུག་ཅིག་བསམ་རྒྱུ་འབྲུག་མོ་ཡག་ཅིག་ཙི་ཡག་པ་ལྟར་རྒུད་ཅིག་བ་ཅིག་ཅིག་ཅི་བསམ་འདི་བསམ་མི་འདུག་སྟེ། ད་ནང་འབྲུག་མོས་ཁྱོད་ཀྱི་གྲབས་སྡུག་རྒྱན་སྲིད་དུ་བཀོད་དགོས་ཟེར་ལེ་འདྲ་བ་ཞིག་གོ་བྱུང་བས། དེ་ཁྱོད་ལ་མེད་པ་ཡིན་པས་ད་མ་བྱིན་ན་ངས་མ་བྱིན་པ་མིན་ཏེ། ཁྱོད་རང་མ་འདོད་པ་ཡིན་པས་རྗེས་སུ་སེམས་མ་ཕམ། སྐྱ་ལོའི་རྒྱུ་བདག་འབྲུག་མོའི་སྒྲ་བདག་གླང་དཀར་གྱི་ཡབ་བདག་རྣམས་ནི་ད་རྒྱུག་རུང་མ་སྦྱོང་བ་ང་ཁྱོད་ར་མ་གཏོགས་བདག་པོ་མེད་ཨེ་གོ། འོན་ཀྱང་ད་ནི་ཁྱོད་ཚོ་གཉིས་ཀྱི་རྟེན་འབྲེལ་བྱང་ཆུབ་སོང་བས། ཁྱོད་རང་ཟེར་བ་དེ་ཁ་ཁར་འགྲོ་བ་ལས། ངེད་ཀྱི་བླ་མ་འོང་མ་གཏོགས་ད་ཅང་འདི་ལྷ་རྟ་ཡིན་པས་སྐད་ཅིག་དང་གདོང་ཐུག་འོང་བའི་གཟབ་དགོས་གལ་ཆེ། དེ་ལྟར་འདམ་མ་འདི་འདྲ་ཡོད་པའི་བསམ་པར་ཞུ། ཨ་ལ་ཨ་ལ་ལོ་ཨ་ལ་ལི་ནི་ཡ། ཐ་ལ་ང་ཀི་ལོ་འགི་ལི་རི་དི་ཡ། དེ་ནས་གུ་རུ་ལོ་ཚུར་ཉོན་དང་ཡ། ད་རུང་འདྲ་མ་ལོ་འགའ་རེ་ཡོད་ཡ། ཕྱི་རྒྱལ་ལས་འཇོག་ན་ལོ་ན་གཞི་ཡིན་ཡ། ནི་ལང་སེ་བ་ན་ལོ་གྲོགས་ལ་ཡ་ཟིན་ཡ། ནང་སེམས་ཉིད་འཇོག་ན་ལོ་འགྲུལ་བ་ཡིན་ཡ། ཁྲི་ལང་སེ་བ་ན་ལོ་སྙོམ་པ་རེད་ཡ། མི་རྒྱ་བཀྲ་ལ་ལོ་དད་པ་མ་ཡ། སྒུར་པོའི་ཁུར་བོ་ཁུར་འདྲ་རེད་ཡ། མི་རྒྱ་ལ་ལ་ལོ་འགྲོ་བ་མ་ཡ། སྒུར་པོ་ཐུར་ལ་ལོ་འབབ་པ་འདྲ་ཡ། གཅིག་དང་མི་མཐུན་ལོ་གུ་རུ་ཁྱོད་ཡ། ཕུ་ནུའི་རྟ་རྒྱུག་ལོ་གྱེན་ལ་འགྲོ་ཡ། གུ་རུའི་རྟ་རྒྱུག་ལོ་ཐུར་ལ་སོང་ཡ། ལྷ་རྟ་རྐྱང་བུ་ལོ་ཁ་ཁར་འདུག་ཡ། དེ་རིང་ང་དང་ལོ་འདྲ་ཞིང་མེད་ཡ། ཐེངས་རེ་རེ་འཕུར་གྱིས་ལོ་བྱེད་ཞིང་ཡོད་ཡ། ཐེངས་རེ་རེ་འཕུར་གྱིས་ལོ་བྱེད་ཞིང་ཡོད་ཡ། སྔོན་མ་དེ་ལ་ལོ་སོང་འགྲུལ་གཅིག་ཡ། རྗེས་མ་དེ་ལ་ལོ་འདྲ་ཁ་རེ་ཡ། འོང་བའི་གུ་རུ་ལོ་གཞན་ལ་སོང་ཡ། ང་འདུག་ན་མི་ཁོམ་ལོ་ཁྲི་ལ་འགྲོ་ཡ། གུ་རུའི་ཡུལ་ལ་ལོ་དེ་འདྲ་བཞུགས་ཡ། ད་འགྲིག་ནས་བསྡད་ཡོད་གོ། གདོང་བཙན་མ་གཏོགས་བདག་པོ་མེད་གི་ཡ། ཕ་མང་པང་ཞིང་ལ་གཏམ་འདི་མི་རུ་ལུང་བསྟན་ན་གདན་ཁྲི་བ་ལ་གང་ནས་ཡོད། ཡ་ཅོར། ཁྱོད་ཡར་རེ་འགྲོ་ཡང་ཕྱིར་ལ་རྒྱུག་པ་ཅི། ང་ཡི་བུ་གདོང་བཙན་དེ་གར་ཙམ་སླེབས་སོང་། དེ་རིང་གི་རྟ་རྒྱུག་དང་མ་དེ་སུས་ལེན་ས་འདུག་ཨ་ཁུ་ང་ནི་ད་སྔ་གསེར་ཁྲིའི་རྩར་ཐེངས་གཉིས་སླེབས་ཀྱང་གསེར་ཁྲི་དང་གོ་དན་དང་དུ་འདུག་མ་ཕོད། གདོང་བཙན་པའི་སྔོན་དུ་སུ་མི་འདུག་ཀྱང་མི་ཡི་མི་ངར་གྱི་ཐོད་པ་ངར་རྟ་ཡི་མི་འདར་གྱི་སྐྱིད་པ་འདར་ནས་འགྲོ་ཞིང་འདུག་པས། གསེར་ཁྲིའི་རྩར་ཙམ་སླེབས་ན་ཧ་ཅེ་གོ་དེ་དངོས་གྲུབ་ཐོབ་ཁར་སྐྱིད་པ་འདར་ཞིང་འདུག་པས། ད་རུང་གྲོགས་ཁ་ལ་བྱུང་ན་ལྕེ་ཡིས་ཕུད་པ་ལས་ཁྲི་སོ་ནོན་གྱི་མི་འདུག་ཕུ་ནུ་སུམ་གྱི་རྟ་ཕོ་གྲགས་ཆེ་བ་དེ་ཚོ་ངས་ཡར་ཤར་ཤར་ཤར་ཐེངས་གཉིས་ཤིག་ཀྱང་། དབུགས་སྣ་ཁུག་མོ་འབུད་འབུད་རྔུལ་ནག་རླངས་པ་ཕར་ལས་མ་སོང་བའི་རྟ་གཅིག་མི་འདུག་དེ་ལྟས་ཁྱོད་ཁྲོ་ཐུང་གི་འཕར་བ་ངར་ནག་དང་འདབ་མའི་དངོས་གྲུབ་ལྡན་པ་ཡིན་ཀྱང་། མི་སྐད་གོ་བའི་རྟ་རེད་ཟེར་ཚུལ་ལ་མི་སྐད་གོ་ནས་བཤད་གོ་འདྲ་ཁྱོད་ན་མ་གཏོགས་དེ་རིང་རྒྱུག་གོ་ནི་མི་གཅིག་ངོ་མ་རེད། དེ་རིང་དང་མ་དེ་གླང་དཀར་དཔོན་གྱི་མན་གྱི་ཐོམ་ཐོ་ཡི་ཕན་ཤང་མི་འདུག་ད་ནི་ང་ཡི་རྐྱང་བོ་འདི་བའི་འཇོག་མེད་ངེས་ཅན་རེད། རྐྱང་བོ་འདི་ལ་དབུགས་སྣ་རིང་ཐུང་ཙམ་དང་ཤར་རྩ་གྲུབ་པ་ཙམ་མ་བྱུང་བ་འདི་རེད་ཀྱང་། ལྐུགས་དེ་ཚོ་ང་ལ་ཅི་མཁོ་མི་འདུག་པས་ད་ང་ཡང་ཁྲི་ལ་མ་བསྡད། དའང་ཨེ་འགྲོ་མི་འགྲོ་ཡིན། ང་མ་སོང་ན་གདོང་བཙན་སླེབས་ཀྱི་ཨེ་སྙམ། ཡ་ཚ་བོ་བདེན། གླང་དཀར་བོའི་རྟ་རྒྱུག་གི་རྟིང་མ་འདི་གཞོན་ནུ་ཤེས་མེད་ཚོའི་སྣང་བ་བཀྲུ་བྱེད་ཙམ་ལས་དོན་ལ་མཚན་ངན་གྱི་གཞི་མ་ག་ལས་ཀྱི་སྣང་མཁན་ནི་མེད། དེ་ཚོ་ཚ་བོ་ཁྱོད་ཀྱིས་ཤེས་ཤིང་འདུག་དེ་ངོ་མ་རེད། ད་རུང་དེ་ལ་གསོལ་འདེབས་དང་ལོ་ཆུང་ཚོས་ཤེས་དགོས་ཀྱི་གཏམ་མང་བོ་བཤད་རྒྱུ་ཡོད་པས་ཉོན་ན། ཅོ་རི་ཁྱོད་ཉོན་དྲ་ངི་ཁྱོད་བཤད་ནི་རེད་གོ། ཅོ་རི་ཅོ་རི། ཨ་ཅོ་རི། ཨོ་ཧོ་ཅོ་རི་གོ་ད། གསེར་ཁྲི་གདོང་བཙན། ཨོ་ངི་ཧྲོ། ཨ་ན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 ། ཨ་ར་ལོ་ལ་ལ་ལ་མོ་ཡ་ལ་རེ་ཐ་ལ་མ་ལུ་བི་ཡ་ལེ་ནུ་རེ་ཡ། ཨ་ར་ལོ་བཟང་དྲག་དེ་མ་རུ་ཡ་ནང་ཤི་ནི་མ་རུ་ན་བཙན་གྱི་ཡ་དེ་ཚོང་ཤེན་ཡ། ཨ་ར་ལོ་ང་འདྲ་དེ་ང་ངོ་ཡ་མ་ཤི་ན་བེ་ར་དེ་ཉི་མ་ལོ་ཡ་ཚུལ་ཡིན་ཡ། ཨ་ར་ལོ་ཅ་ལོ་ཡ་མུར་གྱི་ཡ་འཁོར་གྱི་དེ་ཨ་ཕོ་དེ་ང་ཡི་ཡ་ལ་ལ་སྤྲོ་དུ་ཡ། ཨ་ར་ལོ་དེ་མིན་སྐད་ཆ་ཡ་བཤད་པའི་ན་གང་སོང་ནི་རོ་ཡི་ཡ་གང་ལས་གཅིག་ཡ། ཨ་ར་ལོ་བྱུང་གསུམ་ནི་ཁྲག་གི་ཡ་གང་ལས་གཉིས་གླང་དཀར་ནི་ང་འོག་ཡ་འདི་ལས་བཞི་ཡ། ཨ་ར་ལོ་མ་བྱུང་ནི་བསྡད་ན་ཡ་འདི་ཧོར་མིན་ཁོ་ན་ན་བི་ཡ་བུ་རམ་གྱི་ཡ། ཨ་ར་ལོ་མ་ཀུན་ལ་ལ་ཡ་འདྲེར་མ་མེད་བ་རྒྱ་ཚི་ལ་ཡ་དེ་ལྟར་ཡོ་ཡ། ཅ་ལུ་མུར་གྱི་འཁོར་གྱིས་དེ་ནང་ཕུ་ནུའི་ལག་ལ་བཞག་སུ་མེད། ཁྱོད་བདུད་ཧོར་ལག་ལ་སྤྲད་པས་ན་དཔའ་རྒྱ་ཚ་ཤི་བའི་རོ་དང་འདྲ། དེ་ལྟའི་འདྲ་མ་འདི་འདྲ་ཡོད། ཨ་ལ་ལ་ཨ་མོ་ཨ་ལ་ཡ་ཐ་ལ་ཐ་ལ་ཐ་ལ་རེ་ཡ། ཡོང་ང་འདྲ་ང་ཨ་མོ་མ་ཤི་ན་པ་མི་འགྱུར་རྒྱ་ཚ་ཞར་ཀར་ཡིན་ཡ། ཡོང་རྒྱ་ཚ་ཉི་ཁྲི་ལྷ་བོ་སུ་རྒྱ་མི་ཅན་དཔོན་གྱི་ཚ་བོ་ཡིན་ཡ། ད་རྒྱ་ཆ་ཆ་ཆ་མ་ཆ་སུམ་ཡ་རྒྱ་ནག་ཡུལ་གྱི་ཆ་ལོ་ཡིན་ཡ། རྒྱ་རྒྱ་ནག་ཞ་ལ་ནི་བོ་ཐ་རིན་ཚུན་ཡ་ས་ཨ་ལ་གི་ས་སམ་ཡ། ནག་པོ་ནི་རྒྱ་ལ་ནི་ནང་ནི་ཡིན་མོ་ཁྱོད་ནི་ཡ་ས་ཀན་ཁྲི་དེ་ཡ། མི་ལ་ན་མ་ལ་ཏི་རང་གི་ཉེར་འཆང་ན་ནི་རང་ལུ་ཁེ་མེ་ཡིན་ཡ། ཤར་ན་ནི་དགྲ་ལ་ཁོང་ཐུར་ལས་ཡིན་ཏྲི་ཤར་བ་མི་འདྲ་འབར་བ་འདྲ་ཡ། བུ་རང་གི་དགྲ་ལ་འབར་བ་འདྲ་ཡང་ཡིད་པ་མི་འདྲ་ཟ་བ་འདྲ་ཡ། གདོང་དགྲ་བོ་ལོ་ཉང་ཟ་བ་འདྲ་ཡང་སྐྱ་ལོ་མི་རྒྱུན་འཁོར་གྱི་དེ་ཡ། ལོ་ཕུ་ནི་ལག་ལ་བྲལ་ལས་མིན་ཏམ་གོ་ན་ན་བི་བུ་རང་གི་ཡ། མ་གོ་ལ་ལ་འབྲེལ་ལས་མི་ཡང་མ་གོ་ལ་ལ་འབྲེལ་བ་མེད་ཡ། ཡ་ཨ་ཕོ་ང་ཅོ་རི་ཡིན། ཁ་ཚང་ཨ་ཁུ་སྐུ་མཆེད་གཉིས་ཀྱིས་རྒྱུག་མཁན་ཅོ་རི་འཛམ་མཁན་རྒྱ་ཚ། བཤད་མཁན་ཞི་དཔོན་བྱེད་རྒྱུའི་ཁྱིམ་རང་གཉིས་ཟུར་ལ་གཏད། ཆུང་རྒྱུད་བསམ་པ་ཉིན། ཕ་ཟོག་སུས་ལོན་ཀྱང་ང་ལ་སྤྲོད་རྒྱུ་བྱས་པས་ང་མི་ནག་རྟ་ནག་ཅན་དང་བྲལ་ནས་འོང་དུས་ཕུ་ནུ་ཐམས་ཅད་ང་ལ་སྐྲག་ནས་བྲོས་པས་གདན་ས་ལོ་ངེས་རེད། ཁྱེད་ཀྱིས་ང་ལ་དཔའ་ཤུགས་དཔུང་ཤུགས་རྔམ་ནས་གྲི་བཤད་ནས་ངོས་ལེན་བྱེད་འདུག་གི། འདིའི་ཡན་ལ་གོམ་གང་མི་འགྲོ་ངོ་མ་ཡིན་ཨེ་གོ། ཡ་ནུ་བོ། ཁྱོད་ཀྱིས་ང་ལ་ཚིག་ངན་གྱི་ཡི་ཤ་བཅད་ནས་འཇིགས་པ་དེ་ཙམ་བསྟན། ད་མགྱོགས་པ་ལ་དབང་གྱི་འདུག་དཔའ་བོ་ལ་ངར་གྱི་འདུག་རྣོན་པོ་ལ་སོ་གྱི་འདུག་ཕུ་བོ་དང་ནུ་བོ་ཡིན་པའི་སྙིང་དམར་གྱི་འདུག་གི་ཉམས་ཚུལ་འདི་འདྲ་བ་ཅི་ཡིན། གདོང་བཙན་ལ་ལྟོས་དང་། ཕ་བསོད་ནམས་ཅན་ལ་བུ་ལས་དབང་ཅན་ག་འདྲ་ཡོད་པ་ངོ་མཚར་ཆེ། ཡ་རབས་སང་ལ་མ་རབས་མེད། མ་རབས་སང་ལ་ཡ་རབས་མེད་ཟེར་བའི་དཔེ་ལྟར། མ་ཤེས་མེད་རྒྱུ་ལ་བུ་རྩ་མེད་ཁྱོད་འདྲ་ཨ་བ་རེད། ངས་གོ་ཁྲབ་གྱོན་པ་འདི། སྐྱ་ལུས་མི་ཟོག་རྒྱུག་པས་མ་ལོན་ན་གཞན་བཀག་ནས་ལོན་རྒྱུ་ཁྱོད་ལ་བཀྲ་བསམ་པ་ཡིན་མོད། ད་མ་འདུག་ཨེ་ཀོ་འགྲོ་རོགས་གྱིས་ཨ་ཅོ་ལྷ་ཅོ་རིན་པོ་ཆེ། ཨོ་ཨ་ཕོ་ཁྱེད་ཀྱིས་གསུང་བ་དེ་ང་ཡི་དོན་མ་རྟོགས། ང་ཕ་མེད་དྭ་ཕྲུག་མགོ་བཅད་བྱེད་མཁན་མེད་པས་མ་ཡི་སྟེང་དུ་ངན་ལང་ཤོར་བའི་ངན་གཏམ་དེ་ཞུས་པ་རེད། དགོངས་པ་མ་ཚོམ་དང་ཕ་ཟོག་རང་གི་ལག་ཏུ་ཡོད་པས་ཐུགས་ཁུར་གཏན་ནས་མི་དགོས་ཨ་ཕོ། ཨ་ཅེ་པོ་རྟ་འདི་བྱས་ན་ཅི་འདྲ་མི་ཚོར་རེད། རྟ་མ་བྱ་ལགས་རིན་པོ་ཆེ། རྟ་འདི་ཡར་སོ་ཐུག་ཅིག་དང་ཁྱེད་ཀྱིས་ཅི་གསུང་སྒྲུབ་ངེས་ཡིན་ལགས་རིན་པོ་ཆེ། ཨོ། རྟ་འདི་ཡར་སོ་ཐུབ་ལ་ཨ་ཁུའི་སྔགས་འཁོར་གཅིག་མ་གཏོགས་མི་དགོས་ཧོ། ཨོ་མི་ཧྲི་མ་འདི་གྲོ་ད་ཧ་ཡང་གར་མ་ལ་ལོང་པ། ཨ་ཙི། ཡ་ཡ། ཨ་ཁུའི་སྔགས་དེ་ལ་གཏན་ནས་ནུས་པ་ཞིག་མི་འདུག་ད་རུང་སྔགས་སྐོར་ཅིག་རྒྱོབ་དང་དར་པགས་བྱེད་མ་དགོས་རང་ཤུགས་ཀྱིས་བྱེད་འགྲོ་ཡ་འདྲ། ཁྱེད་ཀྱིས་དེ་འདྲ་མ་གསུང་། རྟ་འདི་ཡར་སོ་ཐུབ་ཅིག་དང་ཁྱེད་ཀྱིས་ཅི་གསུང་སྒྲུབ་ལགས་རིན་པོ་ཆེ། འོ་ན་རྒྱ་ནག་ཆར་རྫོང་ཕ་གིས་ཐེངས་གཅིག་ང་ལ་ཨེ་ཡིན། དེ་ཡར་ན་ཡར་སོས་པའི་གདམས་ངག་ཞིག་བྱེད་ཆོག་ཨོ་ཐེངས་གཅིག་མི་ཚད་གསུམ་ཡར་ལགས་རིན་པོ་ཆེ། མང་སོང་རེད་མང་སོང་རེད་མང་སོང་། ཨ་ལ་ལ་མོ་ཨ་ལ་ལེན་ཡ་ཐ་ལ་ལ་མོ་ཐ་ལ་ལེན་ཡ། མ་ཆེན་སྤྲུལ་པའི་ལོ་དོར་དང་ཡ་ལྷ་ལ་ཉན་དང་དབེར་མ་སོ་ཡ། གདོང་རྒྱུད་བསྟན་པའི་དགྲ་ལྷ་རྣམས་ཡ་གསོལ་བ་འདེབས་སོ་བྱིན་གྱིས་རློབས་ཡ། དེ་རིང་བཀྲ་ཤིས་ལྷ་ཉིན་ལ་ཡ་གཟི་བའི་བཀྲ་བཀོད་འདི་ལྟར་བྱེད་ཡ། གསེར་ཁྲི་ཁམས་གསུམ་ཟིལ་གནོན་དང་ཡ་འགྲོ་དྲུག་འདྲེན་པའི་སངས་རྒྱས་དངོས་ཡ། གེ་སར་ནོར་བུ་དགྲ་འདུལ་བཞུགས་ཡ། གྲལ་གོང་དངུལ་ཁྲི་གདན་ཁྲི་ལ་ཡ། འབུམ་པའི་རྒྱལ་ཚ་ཞལ་དཀར་སོགས་ཡ། ལྷ་ཁྲི་མཆེད་བཞི་གྲལ་གོང་བརྒྱན་ཡ། དེ་ནས་གོང་གྲལ་འབོལ་སྟེགས་སྟེང་ཡ། དང་པོ་སྤྱི་དཔོན་རྒྱལ་པོ་སོགས་ཡ། ཕ་ཁུ་རྣམས་ཀྱི་གདན་གྲལ་བརྒྱན་ཡ། དབུས་གྲལ་འབོལ་གདན་བརྩིགས་པའི་སྟེང་ཡ། སྟག་རོང་དཔོན་པོ་གཟིག་འཕེན་སོགས་ཡ། དཔའ་རྒོད་རྣམས་ཀྱི་གཡས་གྲལ་བརྒྱན་ཡ། གཡོན་གྲལ་འབོལ་གདན་བརྩིགས་པའི་སྟེང་ཡ། མི་ཆེན་རྒྱལ་བའི་ལྷུན་གྲུབ་སོགས་ཡ། གཞོན་སྐྱེས་རྣམས་ཀྱི་གཡོན་གྲལ་བརྒྱན་ཡ། དེ་ནས་མ་ཧྲིའི་གདན་གྲལ་ལ་ཡ། སྐྱ་ལོ་སེང་ལྕམ་འབྲུག་མོ་སོགས་ཡ། དང་སྨན་རྣམས་ཀྱི་མཛེས་གྲལ་གྱིས་ཡ། མི་རིགས་དགའ་བའི་གླུ་རེ་ལོངས་ཡ། རྟ་རེ་མགྱོགས་པའི་བང་རེ་ཞུ་ཡ། དང་སྨན་མཛེས་པའི་བྲོ་རེ་གཏོང་ཡ། གོ་ན་རྣ་བའི་བདུད་རྩི་ལ་ཡ། མ་གོ་གླུ་ལ་འགྲེལ་བ་མེད་ཡ། གླིང་དེའི་ཐུགས་ལ་དེ་ལྟར་བཞུགས་ཡ། ལ་ལ་ལ་མོ་ཨ་ལ་རེ་ཡ། ཐ་ ལྷ་ནི་སྔགས་པའི་འགོས་ལོ་རེད། བླ་མ་ནི་ཡི་དམ་མཁའ་འགྲོ་གསུམ་ཡ། མི་འབྲལ་བདེ་གཤེགས་ཨོ་རྒྱན་དུ་བཞུགས་ཡ། ས་འདི་འདྲ་ས་ངོ་མ་ཤེས་ན། ས་བཟང་པོ་མོ་ལམ་ལ་ཁ་རེད་ཡ། ང་འདྲ་ནི་ང་ངོ་མ་ཤེས་ན་ཡ། གེ་སར་ནི་ནོར་དགྲ་འདུལ་ཡིན། དེ་ནས་ཡང་གླང་དཀར་ཕུ་ནུ་ཚོ་ཡ། ཉོན་དང་ནི་འདྲ་མ་ཡིན་འདྲ་ཡོད་དོ་ཡ། ཁར་ཁོ་དེ་གྲོང་བའི་མི་དཔོན་དེ། འབུམ་པའི་ནི་རྒྱ་ཚ་ཞལ་དཀར་ཡིན་ཡ། བསོད་ནམས་འདི་འཇང་གི་ཁག་གནོན་ཡིན་ཡ། ལོ་རྒོ་ནི་གྲོང་བའི་མི་དཔོན་དེ། སང་སྟག་ནི་མི་ཤིང་དཀར་བོ་བསོད་ཡ། ལོ་བདུན་ནི་ཤིང་ཁྲི་ཉ་ཤིང་ཡིན་ཡ། ནུབ་སྒོ་ནི་གྲོང་བའི་མི་དཔོན་དེ། ཚ་ཞང་ནི་འདབ་མ་ཤིང་ཁྲ་བསོད་ཡ། སེར་བོ་ནི་འོར་གྱི་སྟག་བདུད་ཡིན་ཡ། ཤིང་སྒོ་དེ་གྲོང་བའི་མི་དཔོན་དེ། ཁྲོ་ཐུང་ནི་ཉ་ཚ་བདུན་བསོད་ཡ། རོང་བདུན་ནི་གཉིས་ཀྱི་ཁག་གནོན་ཡིན་ཡ། སེར་བའི་ནི་ཉི་འབུམ་དར་ཡག་གཅིག་ཨོ་བའི་ཡང་ཨ་ནི་དཔའ་སངས་གཉིས་ཡ། མི་བྱང་དེ་རིན་ཆེན་དར་ལ་གསུམ་ཡ། རང་རང་ནི་མི་དཔོན་འགོ་འཛིན་གྱི། མི་འགྱུར་དེ་གྲོས་འགོ་འཛིན་ལ་ཡ། ཁུ་བོ་དེ་ཕྱི་དཔོན་རྒྱལ་རོ་བཞུགས་ཡ། དེ་མིན་ནི་དཔའ་དར་ཕུ་ནུ་ཚོ། རང་ཕྱོགས་ནི་རང་སྡེ་སྐྱོང་ལ་ཤོག་ཡ། ཉི་མ་ནི་དེ་རང་བཞིན་ཆེ་དེ་ནི་ཡ། དཔོན་ལ་ནི་སངས་ཅན་ནོར་བུ་ཟེར། བློན་ལ་ཡང་ཕུ་ནུ་30་ཟེར་ཡ། སྡེ་ལ་ནི་གླང་དཀར་སྟོད་པ་གྲགས་ཡ། དགེ་བཅུ་ནི་གྲོང་བའི་ཆོས་ཁྲིམས་དང་། མི་དགེ་ནི་སྤང་བའི་རྒྱལ་ཁྲིམས་ཡོད་ཡ། དེ་རིང་ནི་ང་ཡི་ཆེ་རྟགས་ལ་ཡ། དང་ནི་ཡང་ལ་ཡི་མེ་ཏོག་འཐོར། བར་ནི་ཡང་གཉེན་གྱི་རྒྱ་གར་ཕུབ་ཡ། འོག་ནི་དེ་ལ་ཡི་རོལ་མོ་འཁྲོལ་ཡ། མི་མིན་དེ་དེ་བརྒྱ་གྲངས་འདི་འཁོར། ཐུབ་པ་ནི་ཨེ་བྱུང་གླང་རེ་དེ་ཡ། སྨུག་པོ་ནི་འཇང་དང་ཁྲ་བོ་མོན་ཡ། ཀུན་གྱི་ཡང་ན་བར་ཐུབ་པར་ཤོག་དག་པའི་ནི་ཆོས་ལ་འགྱུར་བར་ཤོག་ཡ། ལོ་ཁོ་ན་ན་བའི་བུ་རམ་གྱི་ཡ། མ་གོ་དེ་ལུ་ལ་འབྲེལ་བ་མེད། ལང་ལ་དེ་ལ་དེ་ལྟར་ཤོག་ཡ།